ཚང་མ་ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ་ད་ནི་བདེ་པོ་ཡོད་ཤག་རེད། ད་ད་རིང་ང་ཕར་ཀོ་ལི་གྷལ་ཐོན་འགྲོ་བ་ཡིན། ད་ངས་ཀོ་ལི་གྷལ་ཡང་རོགས་པ་མང་པོ་ཡོད་པ། ཨོ་ཁེ། ཉེ་དུ་སི་ཉན་ལག་པ་ལ་ངས་ཅི་གུ་འདུག་ཆུ་གུ། ཡ་ད་འདི་ནི་མ་འདོད་འགྲོ་གོ། བེ་ལ་ཀུ་པེ་ཊུ་ཀོ་ལི་གྷལ། ཨོ་ཁེ། अभी यहाँ से निकलने का हवे, हवे। ओके। मैसूर। मैसूर, मैसूर ཆེ། རྗེས་མ་སུ་འགྲོ་ནས་རོ་ཀོ་ལི་གྷལ་ལ་ལ་ཅིག་དེ་མ་ཡོད་ད། མེ་སོར་འགྲོ་མ་ལུ། མེ་སོར་འགྲོ་མ་ལུ་དེ་མ་ཤ་ཀྱག་འགྲོ་རེད། ཨོ་ཁེ། ཡང་སེ་ཡང་ན་ཨོ་ཁེ། འགྲོ་མ་ལུ། ཡ་ད་དེ་སླེབས་སོང་། མ་དུ་ཝེ། མ་དུ་ཝེ་ན་གར་སླེབས་སོང་། ཨོ་ཁེ། ད་དེ་ནས་ཀི་ལོ་མི་ཊར་60་སོ་ཀོ་ལི་གྷལ་བར་དུ། ཨོ་ཁེ། ད་ད་ལོ། ད་དེ་རེ་ཆོག་མ་རེད། ད་ཀ་ལིང་ག་ཅི་ད་འགྲོ། ཨོ་ཁེ། དེ་རེད་ད། ཨེཌ་ཝེན་ཅར་ལ་ནང་ནས། ཡ་ད་དེ་སླེབས་སོང་། ང་ཚོ་གི་ལམ་ཁ་ཤོར་ཀ་འགྲོ་ས། ཨོ་ཁེ། དེ་རེད་ད་ལམ་ཁ་རི་ཆུང་ལ། ཨོ་དེ་ད་ཨོ་དེ་ན་ཕར་འགྲོ་ཡ་རེད། ངས་འདི་ཞིག་སྟོན་དགོས་རོགས་རང་ཚོ། ཨོ་དེ་རེད་དེ། ཡ་ད་དེ་ན་ཕར་འཇུག་རེད། ད་ལྟ་ང་ཚོ་སླེབས་ས་དེ། ང་ཚོ་བ་ནས་ཡར་སླེབས། ཨོ་དེ་ནས་ཡར་སླེབས་རེད། ཨོ་ཁེ། ང་ཚོ་སྦག་སྦག་གཉིས་ཡོད་རེད། ང་ཚོ་དབང་གྲགས་ཡིན། ཨོ་ཁེ། རེད་རེད་རེད། བའི་པཱས་ཧའི་ཝེ་ལམ་ཁ་དེ་རེད། ད་འདུག་ཆེ་རོ། དེ་ནས་ཕར་ཤར་རྒྱག་ཕར་འཛུལ་རེད། དེ་ནས་དེ་དེ་ལ་ཁོ་འཛུལ་མཐོང་འདུག་ཨོ་དེ་ནས་ཕར་བོ་ར་ཤོར་ཀ་ཊི་ཀོ་ལི་གྷལ་ལམ་ཁ་རེད། ཨོ་ཁེ། དེ་རེད་དེ་རང་རེད་ཀུན་ལོག་ལས་སོ། ཡ་ཡ་ད་ཉི་མ་ཚ་པོ་འདུག་ད་ཝེ། ཏག་ཏག་རེད་ཤག་ཉི་མ། ཧའི་ཝེ། ཁེ། ཡ་ཡ་ཡ་དེ་རེད་ཆེ། གུ་ཤིམ་ཆུ་ཆེ་གཏོང་དགོས་རེད་བ་མ་རེད། ཨོ་ཁེ། अच्छा, पानी एक दो। अरे मैं आइस है, आइस, आइस। हाँ। आइस, आइस। अरे तो कोई मांगो तो मैं। ཡ་ད་དེར་མ་ཤར་འགྲོ་ཡ་ད་ཀོ་ལི་གྷལ་འགྲོ་ཡ་ད། ཡ་ད་སླེབས་འགྲོ་འདུག་ཨོ་ཁེ། ཡ་ད་དེར་བཞག་ཁོང་ཚོ་གི་ཤིང་ནགས་རེ་བཞག་བས། ཤོ་ཇང་གལ་ཧེ་བྷའི། ཨོ་ཁེ། དེ་རེད་ད་དེ་ས་ཆ་འོ་ནས་པ་རེ་བཞག་བས། इसलिए बोलते हैं राइडर सब। देखो। བེག་སིན་ཅིག་སྟོན་རོ་ད་ནི་རེད། ཁོ་རྣམ་ཚོ། དེ་རེད་ཤག་དེ་ད་སིན་དེ། ད་འདི་འདྲ་ར་ཡ་ཁག་པོ་ཟ་བ་སིན་འོ་ནས། སིན་ད་གཞན་པ་ཤག་དེ་ས་ཆ་དེ་འདིར་ད་ཀོ་ལི་གྷལ་རེད། ད་ད་ལྟ་ཀོ་ལི་གྷལ་ལ་ད་ལྟ་སྐར་མ་50་སོ། ཨོ་ཁེ། ག་འདྲའི་དོ་བེའུ་ད་ད་སིན། ཆོས་གྲོགས་དེ། Off-road like Himalayan. बहुत दौड़ते लाइक जो। དེ་རེད་ད་སིན་འོ་ནས། ཡ་ད་དེ་རེད། སིན་སྨྱོན་པ་རེད་ད། ཨ་མ་སུ་པར་ཤག་ཨ་དེ་གང་ཤག་ཨ་དེ་སྟེ་ད། ཕོར་རི་ལེགས། དེ་རུ་བ་ད། མེ་བ་ད། སྦག་སྦག་ད་འོ་ནས་དེ་དེ་དོ་ཉམས་ཅིན་བཏང་། ཨ་ཅི་ལས་པས། ཨོ་དེ་དེ་དོ། མེ་ཊོ། འོ་ནས་ད། ཀ་ལ་སིག་ད་པུ་ར་ཕ་ལོབ་རོ། འོ་ནས་ད། ཇེ་སེ། ཨ་འདྲེ་དོ་དེ་ཨ་མ། དེ་ལ་གོ་རོ་དེ་མི་ནི་སུས། ཨོ་ཁེ། ཨ། པི་རི་ད་རེ། ཨ་ཡ། ཧྲ་མ་གོར་པི་རི་བ་ད་རེ་ཀུང་ཇུ་སོ། ལང་ཀ་ཨོཕ་རོཌ་ལང་ཀ་དེ་ཏིས་མ་ཐེ་ན་འུ་མི་དེ། ཏག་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 ལེམ་ཏག་ལ་དོ། ད་ཡ་ལ་བ་ནི་ཨིང་ལིཤ་དུ་ཀུང་ཇུ་སོ། ཨ་ཡ། ཡ་ད་དེ་ལྷོད་ལྷོད་བྱས་དུས། ད་གཞི་ནས་སླེབས་སོང་། གཉིས་དང་ཕྱེད་ཀ་ལ། གཉིས་པ་ཡིན་སྐར་མ་15 20་ཟེར་བ་སླེབས་སོང་། ཧ་མ། ད་སེ་འདི་རེད། आज तो छोटा हाथी बहुत दौड़ा है जो। ཨོ་ཁེ། ད་དེ་སླེབས་ཚར། ད་དེ་སླེབས་ཤག་ཨོ་དེ། ཡ་ཡ་ད་དེ། ལོན་པ་འགྲོ་ཆ་སོང་ཨ་ད། དེ་རེད་ཆེ། ཨོ་ཁེ། ད་རང་ཆ། གོ་ལ་ས་དོ། ཨོ་ལེ། ཨོ་དེ་པེ་གོ་ཡ་གོར་དོ་ལེ། ནེ་གོ་ར། ཁེ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཀོ་ལེ་གལ་ད་ལྟ་བདེ་པོ་འབྱོར་སོང་ཆེ། ཨ་ནི་ད་ང་ད་ལྟ་དེ་སླེབས་དུས། ཨོ་དེ་ལམ་ཁ་རྩ་དེ་ལ་ཚོང་ཁང་ཅིག་ཡོད་རེད། དེ་སླེབས་དུས། ལགས་སོ། ཨ་ནི་ཀ་མ་ར་གོས་བཀྲ་ཤིས་བདེ་ལེགས། ཡ་འདི་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་བདེ་པོ་ར་ད། ཨ་བདེ་པོ། ད་ཡུན་རིང་པོ་ཆེ་ཧབ་ཏ་གཉིས་སུ་འགྲོ་གི་རེད་པ། གཉིས་གསུམ་སུ་འགྲོ་གི་རེད། གཉིས་གསུམ་འགྲོ་གི་རེད་ད། ད་ནི་ཅི་ལོ་ས་ག་དེ་ནི་གོ་ཁ་ས་འགྲོ་ཚོ་རེད། ང་ར་ཡི་ཁྱོད་མང་པོ་ཞིག་འགྲོ་ཡི་ད་འདི་ག་ལ། ཨ་ནི་ལམ་ཁར་དཀའ་ངལ་འགྲོ་བྱུང་མ་ས། དེ་འདྲའི་ཆེ་དྲན་མ་སོང་། ད་ང་ཨེཌ་ཝེན་ཅར་ད་མང་པོ་འགྲོ་འགྲོ་ཉིན་ད་རྙིང་པ་རོ་རའི་ཌར་ལ་དེ། རེད་རེད་རེད། ཨོལ་རའུན་ཌར་རའི་ཌར་ལ་དེ། རེད་རེད། ཨ་ནི་གཞིས་ཆགས་གནམ་གཤིས་དེ་ཚོ་ག་འདྲ་རེད། ད་གཞིས་ཆགས་གནམ་གཤིས་ད་དཔེ་ཡག་པོ་འདུག་ཨ་ནི་དེ་ཚུགས་སུ་རེད་ན། ལགས་སོ། ད་དེ་དེ་སྟེ་གོ་ཇུས་ཆེ་གཏོང་རོ། ཨོ་ཁེ། མོ་སར་ཆེ་གཏོང་། ཨ་ལ་སྟེ་ད་འོ་ནས། ད་ནི་ག་རེ། ཀོ་ལི་གལ་གཞིས་ཆགས་ལ་ད་རྒྱུན་རིང་པོ་ཅིག་ལ་སླེབས་ར་ཅོ་ཅོ། རེད་རོ། འདི་ག་ལ་ཁ་སང་ཚེས་པ་15་དང་དེ་འདྲ་ཚང་མ་བི་ཌིའོ་དཔེ་མི་སྲིད་ཡག་པོ་བཟོས་འདུག་ད། ལགས་སོ། ཐུགས་རྗེ་ཆེ་གནང་། ང་ཚོ་སྤྱིར་བཏང་ནས་ད་དེ་རུ་བ་བློག་དེ་ཀ་ནི་ནུས་བླུགས་ཡོད་བ། རེད་རེད། ཌེ་ལི་བི་ཌིའོ་བློག་ལ་དེ། ཅོ་ཅོ་ག་ཅིག་བི་ཌིའོ་དེ་དངོས་གནས་ཡག་པོ་འདུག་དངོས་གནས། ཐུགས་རྗེ་ཆེ། དངོས་གནས་ལགས་སོ། རེད་རེད། ད་ད་རིང་ང་དེ་ད་ཀ་མ་ར་གི་ཡ་ཆེ་ངེད་ཀྱི་ནམ་རྒྱུན་བློག་ངེད་ལྟ་དེ་གོ་རེད་སྙིང་སྡུག་དེ་རུ་བ། ད་ནི་ཁ་སང་དེ་ད་ཁོ་རང་གི་རྒན་གོག་གསུམ་རེ་ཞིག་འདུག་བ། དཔེ་ཞབས་ཕྱི་ཡག་པོ་ཞུ་འདུག་འདི་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་ནས་ང་རང་ཐོག་ནས་ད་བསམ་བློ་ཞིག་བཏང་དུས་ཚོགས་ནང་ལོགས་ནས་དཔེ་ཤུགས་ཆེན་པོ་ཞིག་སྐྱེས་སོང་བ། དེ་ཡོད་ཁོ་རང་འདི་གི་ད་ང་སེམས་པ་དེ་གའི་ག་ཅིག་བཟོས་མ་སོང་། ཨ་ནི་ངེད་ཀྱི་ཀམ་རང་གི་ཁོ་རང་ཐུག་སོང་། ཨ་ནི་ང་རང་ལ་ཀམ་ནི་ཞིག་སྤྲད་རོགས་བྱེད་ལབ་ཡིན་པ། དེ་ཀྱང་ང་ཏིས་བྱས་རོགས་པ་ཏིས་བྱེད་རོགས་བྱེད་ལ་ག་ས་ང་ཕ་གི་ལ་ཅིག་ཐུགས་རྗེ་ཆེ་ཡིན་བ། ག་འདྲ་འདུག་རེད་རེད་ཅོ་ཅོ། ཡ་ཡ་ད་ངས་ནམ་རྒྱུན་ནས་ཅོ་ཅོ་ཁྱེད་རང་ངས་ཡ་ཅིག་བི་ཌིའོ་རྟག་པར་ལྟ་བསྡད་ཡོད་ལ་སོ་ཡ། ངས་ད་ཅོ་ཅོ་ཁྱེད་རང་ཐག་རིང་པོ་ཅིག་སླེབས་རོགས། དེ་ག་ལས་བུ་མོ་ཐུག་ངེས་ཐུག་ལེ་ད། ད་རེས་ངས་དེ་སྟོན་པ་ཁྲིད་དགོས་ར་ཅིག་ལེ་ད། ལགས་སོ། ད་ཡི་ལེ་ནས་ག་འདྲ་དེ་ཅིག་ལྟ་ན་ཡག་པོ་རེད་ཡ། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། འོ་ན། ནས་དེ་ལས་ཅིག་ལྟ་རུ་ཞིག་ལགས་སོ། ཡ་ད་ང་ཚོ་དེ་དེ་མ་འགྲོ་དེ་ད། ཨ་ནི་དང་པོ་ང་ཚོ་དེ་ཁོང་པོ་དེ་ཐོ་བ་འགྲོ་ཡིན་པ་དེ་མ། བཀྲ་ཤིས་བདེ་ལེགས། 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 ནས་རྩམ་པ་ཅིག་ཡོད། རྩམ་པ་ག་རེ། རྩམ་པ་ག་ཚོད་རག་ད། ང་ཚོ་ལ་ར་རྩམ་པ། ང་ཚོ་སི་ཝི་ལེ་ཇི་གི་རྩམ་པ་གཅིག་ཡོད་རེད། ཨ་ནི་ཨོབ་ཤན་གི་རྩམ་པ་གཅིག་ཡོད། ཨ་ནི་ཡང་རྩམ་པ་གཅིག་ཡོད། དེ་སྦྱིན་བདག་སླེབས་མ་སོང་། གནས་སྐོར་ལ་འགྲོ་ཤིག་ཡང་དེ་དགོས། ཨོ་ཕ་གི་ཕ་གི་ཕ་གི་དཔེ་ཡག་པོ་རེད། འོ་དེ་འོ་དེ་འོ་དེ། 80། ད་འདི་སུས་བཞག་སོང་། ཨ་ནི་ཁྱོད་བཞག་ཡིན་ན། ཨ་མ་བྲོས་ཚར་ད་ད། ཧང་ཟེར་ད་ད་ཤོག་ནས་ང་སྦེ་ལ་ཀུ་པེ་སླེབས་ཡིན་བ། ང་གཞིས་ཆགས་སྦེ་ལ་ཀུ་པེ་སྦེ་ལ་ཀུ་པེ། སྦེ་ལ་ཀུ་པེ། ང་སྦེ་ལ་ཀུ་པེ། ཨ་ནི་ང་ཁོ་རང་ང་ཉི་མ་ནས་ངོ་ཤེས་མ་རེད། ཨ་ནི་ཁ་སང་ཁོ་རང་གིས་སྙིང་སྡུག་བྱོས་ར་དེ་འདྲ་བཟོས་རྒྱུ་བྱོས་ར་སྙིང་སྡུག་མང་པོ་ངས་ལྟ་གོ་ར། དེ་འདྲ་བྱས་ནས་རོགས་པ་བྱས་ཙང་ང་དེ་སེམས་པ་དེ་ལ་ང་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས། ད་ད་རེས་ང་གཏོང་གོ་མེད་བྱས་ནས་མཉམ་པ་ཞིག་སྤྲད་ཡོད་ལོ། ཡར་འགྲོ་ཤོག་མོ་མོ། Tibetan. ད་ད་རེས་ཁོ་མོ་ལ་གཏོང་བ་མེད་ཟེར་རྩམ་པ་ཕ་གི་ཅིག་ཁྱེར་ཡོད་པ། སྟོང་པ་མེད་ཟེར། ད་རེས་སྟོང་པ་མེད་ཟེར། ད་ཟེར། ཨ་ནི་ཁོ་རང་ང་འཆམ་པོ་ཡོད་རོ། ང་ཉི་མ་ནས་ངས་དེ་ལྟ་དུས་དུས་བུ་མོ་རང་ལ་དཔེ་ཞབས་ཞུ་ཞུ་འདུག་ཨ། ལགས་སོ། ཨ་ནི་རྗེས་མ་ཐུག་ལ། ལགས་སོ། ལགས་སོ། ཨ་ད་ཨ་ནི་མོ་ཞུ་ཨ་ལ། ལགས་སོ། ལགས་སོ། ཨ་ལོ། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། བདེ་པོ་རེད་པ་པཱ་ལགས། བདེ་པོ་རེད་པ། ཨ་བདེ་པོ་ཡིན། ཨ་ནི་ང་མེ་ནེ་ནས་ཡིན་པ། ཤ་བེ་ལུ་ཀུ་པེ་ནས་བེ་ལུ་ཀུ་པེ་ནས། ང་རང་དེ་ཀ་མར་ཀ་མར་བའི་ང་འཆམ་པོ་ཡོད་པ། ཉི་མ་དེ་ལ་རྒན་འཁོགས་གསུམ་རེད་ཟེར་ཁོང་ཚོ་དཔེ་བྱམས་བརྩེ་ཡག་པོ་ཞུ་འདུག་ཨ། དེ་ངའི་གི་སྙིང་སྡུག་དེ་ངས་ལྟ་གོ་རེད་པ། ཨ་ནི་འདི་གིས་ང་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་ཨ། འདི་ང་ད་རེས་ང་ཞོར་དེ་ལ་ང་དེ་འཆམ་འཆམ་བྱས་ཞོར་དེ་ལ་ང་ཁོ་རང་ལ་ང་རོགས་པ་དེ་བྱེད་རོགས་བྱེད་ལ་ཡིན་པ། འདི་དེ་ལས། ཨ་ནི་ད་ད་རེས་སྟོང་པ་མེད་བྱས་རྩམ་པ་ཞིག་ཡོད། ལགས་སོ་དེ། པ་ས་ཡ། ལུང་པ་བ་ནས། ལུང་པ། ང་ལུང་པ། ང་ལུང་པ་ལྷ་ས། ལྷ་ས། ལྷ་ས་འོ། ང་སྤྱིར་བཏང་ལ་བེ་ལུ་ཀུ་པེ་གཞིས་ཆགས་ཡིན། ལྷ་ས། ང་ནམ་རྒྱུན་ནས་དེ་ལ་ཀོ་ལེ་ག་དེ་ལ་ང་གྲོགས་པོ་གྲོགས་པོ་གྲོགས་མོ་མང་པོ་ཡོད་ང་དེ་ལ། ལྷ་ས། དེ་ནས་ང་འཆམ་འཆམ་སླེབས་ཡོད་པ། ལྷ་ས། ང་དྲ་རྒྱ་བཟོ་གི་ཡོད་སྤྱིར་བཏང་ནས། ཨོ་དེ་འདྲ་རེད་པ། ལྷ་ས། ཁོ་རང་ང་འཆམ་པོ་ཡོད་པ་དེ། ལྷ་ས། ཁོ་རང་དེ་འདྲ་དེ། དེ་རེད། ཨ་ནི་རྗེས་མ་ཐུག་གི་རེད། ལྷ་ས། ལྷ་ས། པཱ་ལགས་ལ་ག་རེ་ཉི་མ་དམག་མི་རེད། ཉི་མ་དམག་མི་རེད། མ་རེད། ལམ་པར་ག་ཚོད་རེད། 588། ཨ་ནི་588་རེད། ཨ་ལེ་ཨ་ནི་སྙིང་པོ་ཞུ་ད། 50་ནས་འགོ་ཚུགས་མ་རེད། མ་རེད། 588། 57། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཨང་གསུམ་པ། ཨ་ལེ། ཨ་ནི་པཱ་ལགས་ད་ལྟ་ལོ་ག་ཚོད་སླེབས་པ་རེད། ལོ། ལོ་ག་ཚོད་རེད། 65། ག་ཚོད། 65། 65་རེད་པས། ལོ་80་ཞིག་སླེབས་པ་མ་རེད་པས། 65་ནི་ཡང་རེད་ད། ཨ་ལེ། ལགས་སོ། ཨ་ནི་དཔེ་དགའ་པོ་བྱུང་སོང་། ལགས་སོ། ཨ་ནི་རྗེས་ལ་ཡོང་རྒྱུ་བྱེད་ཡིན་ལོ། ང་ཡང་དེ་ཀོ་ལེ་ག་ལ་ང་རང་དེ་དགའ་པོ་ཉེ་པོ་བྱེད་ངོ་ཤེས་མང་པོ་རེད་པ། ང་དེ་ནས་ཡང་མཚམས་ཐོག་སླེབས་དགོས་དེ་ལོ། ལགས་སོ། ཨ་རྗེས་མ་ཐུག་ལོ་པཱ་ལགས། དེ་རྩམ་པ་དེ་སྟོང་པ་མེད་ཞིག་ལོ། ལགས་སོ། དེ་ཡག་པོ་ལགས་སོ། ལགས་སོ། ཨ་ནི་ཞུ་ཨ་ལོ་པཱ་ལགས། ཨོ་ཁེ། དེང་སང་དགོང་དག་གླིང་སྐོར་འགྲོ་དགོས་པས། གླིང་སྐོར་སྐོར་རྒྱག་ག་འགྲོ་དགོས་པས་དགོང་དག་འགྲོ་ཐུབ་མི་འདུག་ཨོ་ལེ་ལེ། ཁང་པ་ནང་ལ་རྒྱུ་ཚོ། ཡར་མར་ག་ཚོད་ཡར་མར་འགྲོ་ཚུགས་ན་ལགས་སོ། རྐང་པ་ལ་ཨེག་སར་སའིཛ་ཡག་ག་ཤེས་ཡོད་ག་ལགས་སོ། ཤེས་ཡང་ག་ཤེས་ཡང་དེ་ན་དེ་ནང་ལོགས་ཀྱི་དེ་ཁོ་རུས་ཁོག་དེ་རྩ་ཇོ་ཁོམ་ཚང་མ་དཔེ་དཀའ་ལས་ཡོད་ད་ག་ལགས་འདུག་དེ་འདྲ་རེད། ཡར་མར་སོ་སོ་ནང་དགོང་དག་བར་རེ་ནས་ཡར་མར་འདུག་ཞེས་མ་རྐང་ཁ་ཤས་ཁ་ཤས་རྟག་པར་འགྲོ་བསྡད་ན་ཁོ་གོམས་འགྲོ་གི་ནང་ལོགས་ལ་རྩ་དང་དེ་ཁྲག་ཞོར་བ་ཡར་མར་རྒྱུག་འདུག་ག་ཨོ་དེ་རེད། ལགས་སོ་ཐུགས་རྗེ་ཆེ། དེ་ཚོ་གནམ་གཤིས་དེ་ཚ་བ་ད་རུང་སླེབས་འདུག་ཨ། འདུག་ཨ་མ་ཤུགས་ཆེན་པོ་སླེབས་འདུག་ཚ་བ། བོད་ཟླ་ག་ཚོད་རེད། ད་ལྟ་བོད་ཟླ་ཧང་མ་ས་ཧོང་ཅུ་ག་ཚོད་རེད། ཕྱི་ཟླ། ད་ལྟ་ཕྱི་ཟླ་ད་འདི་རེད་བ། ཕྱི་ཟླ་གསུམ་པ་རེད་བ། ཕྱི་ཟླ་གསུམ་པ་རེད། གཉིས་པ་མ་རེད། ཕྱི་ཟླ་གསུམ་པ་རེད་བ། གསུམ་པ་གསུམ་པ། ཨ་ལེ། དང་པོ་ཇ་མ་ཆུ་བ་ཚར་སོང་། ཚར་སོང་། ཨ་དེ་རེད། ལོ་གསར་གི་ཚར་ཚར་ཚར་དང་པོ། ཨ་ལེ། དུས་ལ་ཤིང་སྡོང་དང་དེ་ཚོ་ནང་དེ་སེར་པོ་འདུག་ཨ། ཨ་འདུག་ཨ་དེ་རེད། ད་པཱ་ལགས་དེ་ཐོག་ཁ་ཚོ་དཔེ་ཡག་པོ་བཟོས་འདུག་ད་ནང་དེ། ལགས། ཇ་ཁང་པོ་ཞིག་ཇ་ཁང་། ཨོ་རེད་ཤག་དཔེ་ཡག་པོ་བཟོས་ཤག་ལགས། ད་དེ་ཚོ་པུ་ར་སྦྱིན་བདག་རེད་བ། ལགས་རེད། དེ་ཡག་པོ་བཟོས་ཤག་དངོས་གནས་པུ་ར། གཟིགས་པོ་བཟོས་དང་དེ་ཚོ་སྤྲོ་དྲག་པོ། ད་ཁང་པ་རེད་བལྟས་ཏོ། ཤིང་གི་མེ་དང་མེ་ར། དུ་བ་དེ་ལ་བལྟས་རེད། རེད་དེ་གི་དེ་ཟེར་ནག་པོ་རུ་ཆགས་ཤག་ལགས། ཤིང་དུ་བ་ནང་ལོགས་གཏོང་དགོས་རེད། ལགས། རེད་རེད། ཁང་པ་ད་ཡག་པོ་རྒྱབ་ཤག་ནས་ཞིབ་ཏག་འོ་ནས་འོ་འདྲ་པར་ཆུང་ཆུང་། འདུག་ཏག་ཏག་ཡག་བཟོ་མི་གཅིག་རེད་བ། ལགས་ཡིན། རེད་ཨང་། ཡག་པོ་རྒྱབ་ཤག་པ་ཊའིལ་སི་སྟེང་བྱས་ཏེ་ཨང་། རེད། སྦྱིན་བདག་ཐུགས་རྗེ་ཆེ་ལ་རེད་བ། ལགས་རེད། ཡག་པོ་བཟོས་ཤག་ནས། ཡིན། ལགས་སོ་ཤག་ལགས་སོ། ཨ་ནི་པཱ་ལགས་ཨ་ནི་ཆེན་པོ་རེད། ཨ་ནི་རྗེས་ལ་ཡང་མཇལ་ཡོང་། ལགས་སོ་ལགས་སོ། རྗེས་མ་དེ་སླེབས་པ་ཡང་ལགས་སོ། གྲོགས་པོ་གྲོགས་མོ་ཚོ་ལགས་སོ། ཚོགས་པ་སླེབས་དུས་ཨ་ནི་ང་དེ་རིང་ཆུ་སླེབས་ཀྱི་ལགས། ལགས་སོ། ལགས་སོ། ཨ་ནི་སེམས་པ་སྐྱིད་པོ་བྱེད་དགོས་ད་ལགས། ལགས་སོ། ཨ་ནི་ཞུ་བ་ལགས། ལགས་སོ། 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 ཨོ་ཁེ། ལགས་སོ། དེ་མ་རེད། ཕར་ཕྱོགས་ནང་། ཕར་ཕྱོགས་རེད། ནང་གོ་རེད། ཁོ་ན་ནང་གོ། ནང་ག་དེ་རེད་ནང་། ཨ་ལེ། ལགས་སོ། ནང་རེད། དེ་ཐབ་ཚང་རེད། ཐབ་ཚང་། ཐབ་ཚང་རེད། ཨ་ལེ་ལེ། ཨ་ཕ་ལ་བཞུགས། ལགས་སོ། ཨ་ཕ་ལ་བཞུགས་དང་། བཞུགས། རུམ་ཕ་གི་ཡོད་ད། ཨ་དེ། རུམ་ཕ་གི་ལས་ཤོད། རུམ་ཕ་གི་རེད་པས། ཨོ་རུམ་སྟེང་། ལགས་སོ་པཱ་ལགས། སྐད་ཡག་པོ་གོ་མ་རིང་ཅི། ཨ་ལེ་ལེ། པཱ་ལགས་བསྡད་ས་བ་དེ་རུམ་གོ་རེད། རུམ་ཕ་ཕྱོགས་ལ་བསྡད་རེད། བསྡད་ས་བ་རེད། ཨ་ལེ། ཨ་ལེ། ཕྱི་དྲོ། ཨེ་ཞོ། མ་ཁེ་ཞོ། ཆོས་སྐྱོང་རྣམ་པ་ལ་ཞུ། ཆོས་སྐྱོང་། ཨོ་རེད་རེད། སྤྱི་བཏང་འདི་ལོགས་ཀ་མ་རེད། ལོགས་ཀ་ཡོད་ན་ཡག་ག་འདུག་ཨ། ད་ལྟ་འདི་པཱ་ལགས་ག་རེ་འདི་བཞུགས་ས་དཔེ་ཡག་པོ་བཟོས་འདུག་ད། དཔེ་ཡག་པོ་བཟོས་ཤག་རེད། དེ་ཚོ་པཱ་ལགས་ག་རེ་ཡང་སྦྱིན་བདག་གི་རྒྱབ་སྐྱོར་རེད་པས། སྦྱིན་བདག་རེད། ཨོ་སྦྱིན་བདག་གི་རྒྱབ་སྐྱོར་རེད་པས་ཁང་པ། རེད་རེད་རེད། དཔེ་ཡག་པོ་བརྒྱབ་ཤག་འོ་ནས། ཡག་པོ་ཞེ་པོ་ཡོད་རེད། སྦྱིན་བདག་ཐུགས་རྗེ་ཆེ་ལགས་ཡིན་རེད་བ། དཔེ་ཡག་པོ་བརྒྱབ་ཤག་ཨ་ནི་ད་ད་རེས་སྟོང་པ་མེད་ཅེས་ངས་ཀྱི་འདི་བྱེད་རྒྱུ། ལག་པ་སྟོང་པ་མེད་ཅེས་པ་རྩམ་པ་ཅིག་ཁྱེར་ཡོད་ལོ། ཨོ་དེ། རྩམ་པ་ཅིག་ཁྱེར་ཡོད། ད་ནི་མ་འོ་ད། དེ་རྩམ་པ་ཅིག་ཁྱེར་ཡོད། འདི་མཚམས་དང་དེ་ཞོགས་ཀས་པགས་མཉམ་དུ་ཟ་ཡག་པོ་འདི། འདི་ཅ་ལག་དང་མཉམ་དུ་ཡོད་ལོ། ཨོ་ཐུགས་རྗེ་ཆེ། ཨོ་འདི་ལ། ཨ་འདི་ཉག་དེ་པ། ཨོ་ཕ་ཡ་ཡི། ཨ་ནི་ཁོ་རང་སྐར་མ་ལབ་ཀྱི་རེད། ང་འཆམ་པོ་ཡོད་ཉི་མ། ང་རྒྱ་སོ་ཡོད་རོ་ཨ་ཡོད་འགྲོ་གི་ཉི་མ་འཆམ་པོ་ཡོད། ང་དེ་ཀོ་ལེ་ག་ལ་ངོ་ཤེས་མང་པོ་ཡོད། ང་སླེབས་ས་འདི་མི་ནས་རེད་དེ་ཞྭ་བེལ་ཀུ་པི། བེལ་ཀུ་པི་ལ་ང་དེ་ལ་ངོ་ཤེས་པ་དེ་སླེབས་ཡོད་པ། ཨ་ནི་ཁ་སང་ཁ་སང་སྐར་མ་ལབ་ཀྱི་སྙིང་དུ་ཞོར་ངས་ལྟ་གོ་རོ་ཨ་ནི་འདི། ད་རྒན་གོག་ལོ་ཡག་སོང་ལ་དཔེ་ཞབས་ཕྱི་ཡག་པོ་ཞུ་འདུག་ཨ། དེ་ནས་ང་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་ཨ། ཨ་འདི་ང་དེ་སླེབས་ཡིན། རྒན་གོག་གསུམ་རེ་ང་དེ་ཐུག་ག་སླེབས་ཡིན་པ། ངས་ཉི་མ་དེ་ད་སྟོང་པ་མེད་བྱས་ནས་ངས་ཉི་མ་དེ་སྐྱིད་པོ་ལོ། ཨོ་དེ་རྗེས་ལ་རྗེས་འདི་སོ་སོ་རོ་ཨ་པ་ས་ཡ་འདི་ཕན་ཐོགས་རེད། ཨོ་དེ་རེད་ལོ། ཨོ་དེ་རེད་པ། ཨ་ནི་རྗེས་ཐུག་རེད་ལོ་པ་ལ། ང་རྗེས་ལ་ལིང་རོ་ཨ་ནི་ཡང་དེ་སླེབས་ལོ་པ་ལ་ས་ལོ། ལགས་སོ་ཐུགས་རྗེ་ཆེ་ལོ། ད་ལྟ་ཨམ་ལོ་ག་ཚོད་སླེབས་པ་རེད། རང་ལོ་ག་ཚོད་རེད། ཡོ། 87། 87་རེད་པས། ཨ་མ། ཐང་པོ་འདུག་ཨ་ནི་87། ཡག་པོ་ཡག་མ་འདུག་འགྲོ་དགོས་ད། གོམ་པ་འདུག་རྒྱབ་པ་ཡིན་ན། རྐང་པ་འདི། 87་ངས་ཧ་ལ། ཧ་ལ་ད། ཁ་ང་ཤི་མོ་ཤ་རེད། ཨ་ལེ། མི། ཁ་ལ་ཡང་87་མི། ཕ་མ་སྤུ་གུ་འདི་ལ་ལྟ་གི་ཡོད་རེད་བ། ང་ཚོ་ལྟ་གི་ཡོད་མ་རེད། ཨ་ནི་ད་རྒྱལ་བ་ད་རྗེས་མ་ང་ཚོ་ལིང་རོ་ཨ་ནི་ཆེ་བོ་ལོ། ལགས་སོ། འགོ་ཚུགས་སོང་། ཨོ་དེ་རེད། ཨ་ནི་ཞུ་བ་ལོ། ལགས་སོ། ཨ་ནི་ཅག་པོ་ཆེ་ལོ།